རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ད་ལྟ་ཡིན་ན་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་དུ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་པའི་སྐུའི་གོ་སྟོན་དེ་འཇོལ་མོའི་ཚོགས་ཁང་གིས་གོ་སྒྲིག་བྱས་ནས་ཧ་ཅང་ཟབ་ཅིང་རྒྱས་པ་ཞིག་གནང་སོང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ཧ་ཅང་གི་ཐུགས་དགྱེས་པོ་གནང་སོང་། ད་ད་རེས་དེ་ཡིན་ནས། ང་དེ་ད་ལོ་90་ནང་ལ་ཡ་སླེབས་ཀྱི་ཡོད་པ་ད། གཟུགས་པོ་མ་ཚང་བདེ་ཐག་ཆོད་ཡིན། ཨ་ནི། ལོ་ཡུན་འདི་ཡི་རིང་ལ་ཡ་བོད་ཀྱི་བསྟན་སྲིད་སྐྱེ་འགྲོའི་བདེ་སྐྱིད་དང་བཅས་པ་ལ་པའི་ནུས་པ་གང་ཡོད་བཏོན་བྱས་ཕན་ཐོགས་ག་ལ་གང་འཚམ་བསྒྲུབས་ཡོད། འཛམ་བུ་གླིང་ལུང་པ་གཞན་དང་གཞན་པ་ལས་ཕར་ཚུར་འབྲེལ་བ་ཟབ་པོ་རུ་བྱས་ནས་ལྷག་པར་ཚན་རིག་པ་མཉམ་དུ་ལ་སྐད་ཆ་བཤད་ཡ་དང་དེ་ཚོའི་གྲས་ཡིད་ཚིམ་པོ་རུ་ཅིག་གིས་གོ་བསྡུར་བྱེད་ཡ་བགྲོ་གླེང་བྱེད་ཡ་དེ་འདྲས་ཀྱི་ཕན་ཐོགས་ཡག་པོ་ཞེ་དྲག་བྱུང་། ཨེ་ད་ཨ་ད་བར་དུ་ཅིག་ག་ད་མི་དགོས་ཆོས་པ་ཅིག་གི་མི་ཚེ་ངས་བསྐྱལ་རེད། ག་ད་ཅིག་གི་བོད་གཙོ་བོར་གྱུར་པའི་འཛམ་གླིང་ཤར་ནུབ་ལྷོ་བྱང་ཡུལ་གྲུ་མང་པོ་ལ་ང་སླེབས་པ་རེད་ལ། དགའ་མོས་བྱེད་མཁན་མང་ཞེ་པོ་ཞིག་མང་པོ་ཡོང་གི། ས་དེ་འདྲ་བསམ་བློ་བཏང་དུས་ངས་ཨ་ད་མི་ལུས་ཐོབ་ནས་ཡོད་བསྡད་པ་དེ་གིས་ལྷག་བསམ་རུ་སྐྱེས་པ་ནང་བཞིན་ཅིག་གིས་གང་ལྟར་ཅིག་འཛམ་བུ་གླིང་འདི་སྒང་ལ་ཕན་ཐོགས་ག་ལ་གང་འཚམ་སྒྲུབ་བྱས་པ་ཅིག་གིས་ང་རང་རྗེས་སུ་ཡི་རང་སྐྱེ་ཡག་ཅིག་ཡོང་གི། ད་ད་དུང་ཡང་ངའི་མི་ཚེ་ལྷག་མ་འདི་གི་འདི་ཅིག་གང་ལྟར་གཞན་ཕན་ཅིག་ག་ཚོད་ཐུབ་ཐུབ་ཀྱི་ད་རྒྱ་ཆེར་སྤེལ་ཐུབ་ཡག་ཅིག་དང་། དེའི་ཐོག་ནས་ཡང་ཅིག་རྒྱལ་བ་རིན་པོ་ཆེ་གི་ཏཱ་ལའི་བླ་མའི་ད་གང་ལྟར་སྒྲིག་འཛུགས་རུ་ཁོའི་ཡང་ཁོ་མུ་མཐུད་ནས་བསྡད་བསྡད་ཡག་གི་ཁོ་སྒྲོམ་གཞི་ཞིག་སླེབས་ཡོང་གི་རེད། མདོ་དོན་ད་ཨ་ད་བར་དུ་ཅིག་མདོ་སྨད་ཙོང་ཁའི་ཡུལ་ནས་ཡར་ཡོང་ནས་ལྷ་ས་ལ་ཡར་སློབ་གཉེར་བརྒྱབ། ཨ་ནི་གྲྭ་སྐོར་སྔ་རྗེས་བཞག་ཡག་དེ་ཡིན་དེ་བཞག་བྱས། ཅིག་ང་རའི་ངོས་ནས་ཆ་བཞག་ན་ཅིག་དངོས་གནས་ཅིག་བསྟན་འགྲོའི་དོན་དག་རོ་ག་ལ་གང་འཚམ་ངས་བསྒྲུབས་ཡོད། ད་དུང་ཡིན་ན་ཡང་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་ངས་མི་ཚེ་འདི་གི་ག་ཚོད་ཐུབ་ཐུབ་ཀྱི་བསྟན་པ་དང་འགྲོ་བའི་དོན་དག་ལ་ཡང་སྨིན་པ་ཅིག་ཡོང་ཐུབ་ཡ། དེ་ང་པའི་སེམས་ཐག་བཅད་བྱས་བསྡད་ཡོད། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེའི་གོ་སྟོན་གྱི་གྲ་སྒྲིག་ཚོགས་ཆུང་གི་ཚོགས་གཙོ་བཀའ་ཟུར་ཐུབ་བསྟན་ལུང་རིགས་ལགས། ད་ད་ལྟ་རང་གོ་སྟོན་དཔེ་གཟབ་རྒྱས་ཆེན་པོ་ཞིག་བྱས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཐུགས་དགྱེས་པོ་ཞེ་པོ་གནང་སོང་། ཨ་ནི་དེ་རིང་གོ་སྟོན་འདི་ག་འདྲ་བྱུང་སོང་ལགས། ད་གོ་སྟོན་ང་རང་ཚོའི་བསམ་བློའི་ནང་ལ་ཡ་ཡོད་པ་ལས་ལྷག་བྱུང་སོང་བསམ་ས་རེད་བྱུང་། ལགས་སོ། གང་ཡིན་ཟེར་ན། ད་འདི་ནང་ལ་ཡ་ག་རེ་ཞུ་རེད། གཉུག་མར་གནས་པ་ལས་ལྷག་ཅིག་ཕྱི་ལོགས་ནས་མི་ཞེ་པོ་ཅིག་སླེབས་འདུག་ལགས་སོ། ཨ་བ་ང་ཚོ་ཚོད་དཔག་བྱས་པ་ན་མི་ཁྲི་བརྒལ་བ་སླེབས་ཤག་བསམ་ས་ཞིག་འདུག་ལགས་ལགས་སོ། ད་ལྟ་དེ་ལ་ཡ་ད་ཅིག་ཞེ་པོ་ཤུགས་པོ་ཡོད་མ་རེད་བ། ཤུགས་མེད་དུས་ཙང་ནས་དཔེར་ན་འདིའི་ནང་ལ་ཡ་ད་ཅིག་ག་རེ་ཞུ་རེད། ང་ཚོས་གཙོ་བོ་གཙོ་བོ་དེ་སྐུ་མགྲོན་རྣམ་པ་ལ་ཡ་ད་གོ་སྒྲིག་ཞུས་ཡོད་རེད་བ། རེད། ད་དེའི་ནང་ལ་ད་ལྟ་ང་ཚོའི་ཕ་གིའི་མོ་ཊ་བཞག་ས་ལ་གོ་སྒྲིག་ཞུས་ཡོད་རེད་བ། ཡ་གའི་ཀིརྟི་དགོན་པའི་གི་དེའི་ནང་ལ་གོ་སྒྲིག་ཞུས་ཡོད་རེད་བ། ད་འདི་གའི་ཚང་མ་ལ་ཡ་མི་ཞེ་པོ་ཅིག་འཛོམས་བྱས། ད་ཚང་མ་ལོག་འདི་ནང་ལ་ཡ་ཆ་ཤས་ཡག་པོ་ཞེ་པོ་ཅིག་ནས་ལྷག་པར་དུ་ལེན་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་ཐུགས་དགྱེས་པོ་ཞེ་པོ་བྱས་བྱས་གང་ལྟར་མཛད་སྒོ་མཇུག་མ་བསྡོམས་བར་དུ་དཔེ་ཐུགས་ལྷོད་ལྷོད་བྱས་བཞུགས་ལ། དེ་ཡིན་དུས་ཙང་ང་ཚོ་གཅིག་ད་ཆ་ཚང་སེམས་དཀར་སོ་རེད། འདོད་པ་ཁེངས་པ་འདྲ་བོ་ཅིག་འོ་དེ་འདྲས་བྱུང་སོང་། སྐྱབས་མགོན་རིན་པོ་ཆེས་བཀའ་སློབ་ག་རེ་གནང་སོང་། སྐྱབས་མགོན་རིན་པོ་ཆེ་གིས་ད་གཙོ་བོ་འདྲ་བོ་དེ་དེ་རེད་འདུག་ད་ཅིག་ཁོང་གིས་ཅིག་བོད་པའི་སྤྱིའི་རྩ་དོན་ཐོག་ནས། ལགས། ལྷག་པར་དུ་འཇིག་རྟེན་འདི་དང་ཨ་ནི་ཅིག་ སངས་རྒྱས་ཀྱི་བསྟན་པའི་དོན་དག་ལ་ཡ་ད་ལྟ་བར་དུ་སྐུ་ལས་བསྐྱོན་པ་ཡིན། རེད་རེད། ད་དུང་ཡིན་ནའི་ཁོང་གིས་ག་རེ་ཟེར་དགོས་རེད། སྐུ་ལས་འདི་མུ་མཐུད་ནས་སངས་རྒྱས་བསྟན་པ་དང་བོད་ཀྱི་ག་རེ་ཟེར་དགོས་རེད། བསྟན་སྲིད་དོན་དག་ལ་ཡ་གནང་གིན་ཟེར། ད་དེ་བས་དེ་རྩ་ཆེན་པོ་ཞེ་པོ་ཅིག་ད་དངོས་གནས་བྱས་ན་དགུང་ལོ་90་ཕེབས་ཚར་དུས་ཙང་ནས་ང་རང་མི་ཕལ་པ་ར་བྱས་ན་ད་སེམས་ཤུགས་ཆག་བྱས། རེད་རེད། ད་ང་རྒན་གོག་ཡིན་ཟེར་ཡ་རེད་ཟེར་བ། རེད་བ། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ནས་ད་དུང་ཐུགས་སེམས་རབ་ཐུགས་སྤོབས་རབ་དེ་ཆེ་རུ་ཕྱིན་བྱས། རེད་བ། ད་དཔེ་མུ་མཐུད་ནས་རེད། ད་དེ་གནང་གི་ཡིན་ཟེར། ད་ཞལ་བཞེས་བཟང་པོ་ཞེ་པོ་ཅིག་རེད། ད་ལྟ་ཡིན་ན་ད་མཛད་སྒོ་དངོས་གཞི་དེ་འགྲོ་ནས་སྐྱབས་མགོན་རིན་པོ་ཆེ་ཕོ་བྲང་ནང་ཆིབས་བསྒྱུར་གནང་སོང་། ཡིན་ནའང་མི་མང་དེ་ཚོ་ད་མདོ་སྨད་ཀྱི་ལུགས་སྲོལ་ལྟར་ལ་སྡེར་ཁ་བསྒྲིགས་ནས་ད་ད་ལྟ་ཡིན་ན་ཉིན་གུང་གི་ཞལ་ལག་དེ་མཆོད་ཀྱི་ཡོད། ད་ད་ལྟ་ག་རེ་བྱེད་ཀྱི་ཡོད་ད། ད་ད་ནང་ང་ཚོས་ད་མི་མང་ཚོ་ལ་ཡ་ད་ང་ཚོ་འདི་ག་རེ་ཟེར་དགོས་རེད། གྱལ་སྟོན་ག་རེ་ཟེར་སྐུ་མདུན་ལ་ཡ་ཨ་ནི་བླ་ན་མེད་པའི་སྟོན་པ་འདི་ཨ་ནི་མཚན་གསོལ་ཞུས། འདི་གང་བརྟན་བཞུགས་ཕུལ་ཡ་ར། འདི་སོང་ཙང་ད་ང་ཚོ་དེའི་རྗེས་དེ་ལ་ཡ་ད་སྐུ་མདུན་སྐུ་ན་ད་བགྲེས་པོ་རེད། དེ་འདྲ་སོང་ཙང་དེར་བཞུགས་གདན་རྒྱུན་རིང་པོ་འཇགས་བྱས་བཞུགས་ཡ་ལ་ཡ་སྐུ་སྐྱིད་པོ་ཡོད་རེད་བ། དེ་འདྲ་བྱས་ནས་ང་ཚོ་གཞས་སྣ་བདུན་ཅིག་ཨ་ལེ་ད་ལགས་སོ། གླུའི་མཆོད་པ་བཟོ་འདྲ་བྱས་ཕུལ་བ་རེད་བ། རེད་རེད་རེད། ད་དེའི་རྗེས་ལ་ཡ་ད་ང་ཚོ་ད་ད་རིང་གི་ག་རེ་ཟེར་དགོས་རེད། ང་ཚོའི་མཛད་སྒོ་རྣམ་པ་གསུམ་འདི་ད་ཞེ་པོ་ཡག་པོ་བྱུང་བ་སོང་ཙང་ཚང་མ་ལ་དགའ་དགའ་སྤྲོ་སྤྲོ་ཡོང་ཡ་དོན་དག་ལ་མི་མང་ལ་ཞལ་ལག་ཕུལ་ཡ་དང་ད་དུང་ང་ཚོས་ཨ་ནི་གཞས་སྣ་དེ་གྲ་སྒྲིག་ཞུས་བྱས། ད་ད་ལྟ་མི་མང་ཚོ་ལྷོད་ལྷོད་བྱས་བཞུགས་གནང་བ་ཡིན་ན་ང་ཚོས་གཞས་སྣ་གཟིགས་འབུལ་ཞུ་ཡ། འོ་དེ་འདྲ་རེད་ཞུས། རེད། ད་ལོ་གཅིག་ཐམ་པ་ལ་སྔོན་ལ་འདི་ལ་གྱ་སྟོན་བྱས་རེད། ད་ལོ་ཐམ་པ་ཞིག་ནས་གོ་སྟོན་བྱས་རེད། གྱ་སྟོན་གྱི་སྐབས་དེ་ལ་ད་བོད་ཕྱི་ནང་གཉིས་ཆ་གི་ཅིག་ཕན་ཚུན་འདི་རིགས་ལ་དེ་འདྲའི་ཏན་ཏན་ཅིག་བྱུང་ཡོད་རེད། ད་ད་ཙམ་ཡིན་ན་དམིགས་བསལ་གྱི་བོད་ཕྱི་ལོགས་རང་བྱས་ནས་བོད་ནང་གི་ད་དངོས་སུ་ན་དེ་ད་ད་ཙམ་གྱི་གྱ་སྟོན་ལ་ཞུགས་ཐུབ་ཡོད་མ་རེད་བ། དེ་བཞིན་དུ་བོད་ནང་གི་ད་མི་མང་ཚོ་ག་རེ་གསུངས་ཡོད་ཁྱེད་རང་ད་ཙམ་གྱི་གྱ་སྟོན་འདི་སྐོར་ལ། གོ་སྟོན་འདི་སྐོར་ལ། ད་བོད་ནང་གི་མི་མང་ལ་ཡ་ང་ཚོས་ཐོག་མ་ཉིད་ནས་ང་ཚོས་ཅིག་དཔལ་འབྱོར་བསྡུ་རུབ་ཀྱི་དེ་བྱེད་ཡ་མིན་པའི་གི་དང་པོ་རང་ནས་ང་ཚོས་ཐག་གཅོད་ད་ག་རང་རེད་ལ། ཨ་ནི་ཁ་སང་ཕྱི་རྒྱལ་ལ་ཡ་ད་ལྟ་ཅིག་དཔལ་འབྱོར་འདུ་འགོད་ཀྱི་དོན་དག་ལ་ཡ་འགྲོ་བའི་སྐབས་ལ་ཡིན་ནའི་མི་མང་ལ་ཡ་ཨ་ནི་བོད་ནང་ལ་དཔལ་འབྱོར་འདུ་འགོད་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ཨ་ནི་བརྒྱུད་སྐུལ་མ་བྱེད་ཅེས་འདུག་ཟེར་ལབ་ཡོད་རེད། ང་ཚོའི་ངོས་ནས་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། ཡིག་ངག་གཉིས་ཐོག་ནས་ཨ་ནི་བོད་ནང་ལ་ཡ་དཔལ་འབྱོར་འདུ་འགོད་དེ་མ་བྱེད་ཟེར་གྱི་དེ་ལབ་ཤོར། གང་ཡིན་ཟེར་ན་ད་བོད་ནང་གི་གནས་སྟངས་རང་ཁག་ཁག་རེད། གཅིག་ནས། ད་གཉིས་ནས་བོད་ནང་ལ་ཡ་དངོས་གནས་དྲང་གནས་མི་མང་གི་སེམས་ཤུགས་ལས་ཀྱི་གལ་སྲིད་དཔལ་འབྱོར་འདུ་འགོད་རེ་བྱ་ག་བྱས་པ་ཡིན་ན་སོ་སོའི་སྒོ་ཕྱུགས་ཡན་ཆད་ནས་བཙོང་། རེད་རེད་རེད། སོ་སོའི་སྐེ་ལ་གོན་པའི་རྒྱན་ཆ་ཡན་ཆད་ནས་བཙོང་བྱས་ནི་སོ་སོ་སྤྲང་པོ་ཐོན་གི་འདུག་ནས། རེད་རེད། དེ་ནས་པའི་དངུལ་དེ་གས་ཚུར་བཏང་ཡ་ར་བ་དེ་འདྲའི་གི་གནས་སྟངས་ཆགས་ཡོང་གི་འདུག་བ། རེད་རེད། དེ་འདྲའི་ཡིན་ཙང་ནས་གནས་སྟངས་འདྲ་མི་འདྲ་མང་པོའི་ཆ་ནས། ད་ང་ཚོ་བོད་ནང་ལ་ཡ་དཔལ་འབྱོར་འདུ་འགོད་མི་བྱེད་ཡ་གི་དེ་ཞུས་ཡོད་རེད། ལགས་སོ། ད་ཡིན་པ་ནས་ད་ལྟ་ང་ཚོས་དེ་མཛད་སྒོ་བྱེད་ཡ་དང་འདི་གས་དེ་ཐོག་ལ་ཡ་ང་ཚོས་ད་ཅིག་བོད་གཞིས་བྱེས་གཉིས་བོད་ཆོལ་ཁ་གསུམ་སེར་སྐྱ་མི་མང་ད་བོད་ཙམ་མ་ཡིན་པའི་ད་རྒྱལ་ཆོས་རྒྱལ་གར་སོང་ནས་འཛམ་བུ་གླིང་ཁྱོན་ཡོངས་ནས་ཡིན་ཟེར་ཞུ་དུས་ཙང་ནས་ཁོ་ཚོས་ད་ག་རང་ཐོག་ནས་ཡིད་ཚིམ་བྱས་དཔེ་དགའ་བ་གར་སོང་རེད། ཚད་མེད་པ་ཅིག་ཁོང་ཚོ་ལ་ཡ་སྐྱེ་ཐུབ་རེད་བསམ་པའི་ཏན་ཏན་ང་རང་ཚོས་ཡིད་ཆེས་ར་བ་དེ་འདྲ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་གནང་། ཨོ་ཡ། ཐུགས་རྗེ་གནང་། མདོ་སྨད་ཆོལ་ཁས་གོ་སྒྲིག་བྱས་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་90་ལ་ཕེབས་པའི་སྐུའི་གོ་སྟོན་འདི་ལ་མཛད་རིམ་རྣམ་པ་གསུམ་འདུག་དང་པོ་དེ་ཡིན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བ་དང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དུས་རབས་21་གི་བླ་ན་མེད་པའི་སྟོན་པ་ལ་མཚན་གསོལ་ཡོད་པ་རེད། དེ་ནས་༸གོང་ས་མཆོག་དགུང་ལོ་90་ལ་ཕེབས་པའི་གོ་སྟོན་ལ་རོལ་འདུག་ད་ཐེངས་ཀྱི་གོ་སྟོན་འདི་ལ་བོད་ཀྱི་གཡུང་དྲུང་བོན་དང་བཅས་པའི་ཆོས་བརྒྱུད་ཁག་གི་བླ་ཆེན་དང་བླ་ཆེན་རྣམ་པའི་སྐུ་ཚབ། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གཙོས་པའི་སྲི་ཞུ་རྣམ་པ། མི་མང་བཅས་མི་གྲངས་ཁྲི་གཅིག་ཙམ་ཕེབས་ཡོད་པ། གོ་སྟོན་གོ་སྒྲིག་ཚོགས་ཆུང་གིས་ངོས་འཛིན་བྱེད་ཀྱི་འདུག་ད་ཐེངས་ཀྱི་གོ་སྟོན་སྐོར་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་གསུངས་དོན། ཡག་ཐག་ཆོད་བྱུང་སོང་། ད་རིང་ད་ཕྱི་ལུགས་ཀྱི་གཞིར་བཟུང་གི་བོད་ཟས་ཀྱི་ཐོག་ནས་ཨ་ནི་གོ་སྟོན་ད་མདོ་སྨད་ཆོལ་ཁའི་ངོས་ནས་གོ་སྒྲིག་ཞུ་བ་འདི་ད་ཆུ་ཚོད་2་ཀྱི་དུས་ཡུན་རིང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ནས་ཨ་ནི་ད་ལྟ་མདོ་སྨད་ཀྱི་ངོས་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་བསྐྱེད་དམ་བཅའ་གཉིས་པ་དང་འབྲེལ་བ་ཡོད་པའི་གི་ཆོས་ལུགས་མཐུན་འབྲེལ་གྱི་ད་ཆོས་ལུགས་ཀྱི་དབུ་ཁྲིད་རྣམ་པ་མང་པོ་ཅིག་ཨ་ནི་གདན་འདྲེན་ཞུས་བྱས། ཨ་ནི་སྐུ་མདུན་གྱི་བཀའ་སློབ་དེ་ཡང་ཨ་ནི་མདོར་བསྡུས་ཅིག་ལ་ཡ་ཨ་ནི་སྙིང་དོན་ལྡན་པ་ཅིག་ད་བཀའ་སློབ་འདུག་སེ་གནང་བ་རེད། ཨ་ནི་དེ་ཡིན་དུས་ཨ་ནི་མི་མང་མང་པོ་ཞིག་འཛོམས་ཤག་སྐུ་མགྲོན་མང་པོ་ཞིག་ཕེབས་ཤག་ཨ་ནི་གནམ་གཤིས་དེ་ཞོགས་ཀས་ག་འདྲ་བྱས་ཡོང་བསམ་སོང་། གནམ་གཤིས་ཡག་ཐག་ཆོད་འདུག་བསྟན་སོང་། ཡག་ཐག་ཆོད་བྱུང་སོང་། ག་བ་ནས་ཕེབས་ཡ། རྟ་མགྲིན་དབང་ཕྱུག་ཟེར་ཡོད། ག་བ་ནས་ཕེབས་ཡ། ང་སུད་སི་ནས་ཡོང་པའི། རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་གོ་སྟོན་དེ་ག་འདྲ་བྱུང་སོང་། གོ་སྟོན་དེ་དཔེ་མང་པོ་ཡག་པོ་བྱུང་སོང་། དུས་ཚོད་ཡག་པོ་ཞེ་དྲག་བྱས་ཤག་དེ་ཚོ་ཡ་སྐྱིད་པོ་ཞེ་དྲག་བྱུང་ད་རེས་ལོ། ཨོ་ཧ་ལས་པ་བྱུང་སོང་། ད་ཡིན་ནའི་སེམས་སྐྱོ་བོ་ཅིག་ལ་ཡ་ད་དངོས་གནས་བྱས་ན་དེ་རིང་འདི་བོད་ལ་བཏང་དགོས་ཡ་ཅིག་རེད་བ། ཡིན་ནའི་ཁོ་རང་ཚོའི་ལོ་100ཡི་གཞུག་གུ་རྒྱལ་བ་རིན་པོ་ཆེ་དགུང་ལོ་100་ལ་ཕེབས་ན་ཨ་ནི་ང་ཚོ་བཏང་གི་ཡིན་གསུང་ཡ་དེ་དཔེ་ཡག་པོ་བྱུང་སོང་། ཡིན་ནའི་གྲ་སྒྲིག་དང་གང་ཅིའི་ཐོག་ནས་ད་ཧང་སང་ཡ་རྒྱལ་བ་རིན་པོ་ཆེ་དཔེ་སྤྲོ་པོ་བྱུང་སོང་བསམ་གྱི་འདུག་ཧང་སང་ཡ་བྱུང་སོང་། ང་སུའི་ཌེན་ནས་ཡོང་ནས། ངའི་མྱིང་ང་སྐལ་བཟང་ཟེར། ད་སྤྱིར་གོ་སྟོན་གི་གོ་སྒྲིག་དང་ལས་འདི་ཆ་ཚང་ཧ་ཅང་འཐུས་ཚང་བ་དང་གྲ་སྒྲིག་ཡག་པོ་བྱས་འདུག་ད་ཆ་ཚང་ཧ་ཅང་བཀའ་དྲིན་ཆེན་པོ་ཅིག་རེད། ཡང་སྒོས་སུ་ད་དེ་རིང་རིན་པོ་ཆེ་ཚང་ལ་ཞལ་མཇལ་གནང་དུས་སྒང་ལ་ད་རིན་པོ་ཆེ་ཚང་གི་ད་རྦད་དེ་སྐུ་གཟུགས་དང་གང་གི་ཆ་ནས་ད་འཕྲོད་བསྟེན་ཧང་སང་ཡག་པོ་ཆགས་འདུག་ད་སེམས་ནང་ནས་དགའ་བ་སྒོམ་དགོས་ཡ་ཅིག་རེད། ད་ཧང་སང་དགའ་ཡི་དོན་ཟིག་སླར་ཡང་གོང་ས་ཏཱ་ལའི་བླ་མ་བོད་དང་རྒྱ་གར་གྱི་གནའ་བོའི་རིག་གཞུང་ལྟེ་གནས་ཁང་ནས་བསྐྱར་གསོ་དང་འཛམ་གླིང་ལ་དར་རྒྱས་སུ་གཏོང་རྒྱུ་ནི་ཐུགས་བསྐྱེད་དམ་བཅའ་བཞི་བ་རེད། ཐུགས་བསྐྱེད་དམ་བཅའ་བཞི་བ་འདི་ལ་བལྟས་ན་ཡང་དུས་རབས་21གི་སྟོན་པ་ཉག་གཅིག་རེད་ལ་ཟེར་ནས་ཞུ་རྒྱུ། རྣམ་པ་ཚོ། ངས་ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་དགུང་ལོ་90ཕེབས་པའི་སྐུའི་གོ་སྟོན་དེ་སྐད་ཡིག་གི་གནས་རྒྱ་གར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་ནས་གནས་ཚུལ་བཏང་གི་ཡོད། ཐུགས་རྗེ་གནང་།